ཟིག་རེད་ཤག་ཡང་བོད་ཀྱི་ས་མཚམས་འདུག་འདི་ས་མཚམས་ངོ་ཐོག་ཨ་མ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 ། ཨོ་ལགས་སོ། དེ་ཁྱེད་གཉིས་གང་བཞུགས། ལགས་སོ། ཨོ་ལགས་སོ། ཨ་ནི་ཐོག་མར་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་རང་ད་དེ་ང་རང་ཚོ་ཉི་ཟ་ཡུལ་གྱི་གྲོང་དེ་ས་ཤི་ཙེ་ཡུལ་ཟེར་ཞིག་སླེབས་བསྡད་ཡོད། ཨ་ནི་ཤི་ཙེ་ཡུལ་ལ་གྲོང་བཞུགས་མཁན་ནི་ད་ཨི་བི་བཟོ་པ་བྱས། དེ་བསྟན་འཛིན། ཨ་ནི་བསྟན་འཛིན་ལྷ་མོ་མེ། ཨ་ནི་བསྟན་འཛིན་ཆོས་འཕེལ་ཁོང་རྣམ་པ་བཞི་བཞུགས་ཀྱི་ཡོད་རེད། ཨ་ནི་ཐོག་མར་ད་མོན་གྱི་མཚན་དང་དེ་དེ་རིགས་ཅིག་མོན་ཚོར་བ་རོ་སྐྱིད་ལོག་འདུག་གྲོང་ནས་ད་ཅིག་ཅིག་རེ་ཞུ་ན་འོ་དིག་གནས་སྟངས་ཤིག་ནས་ཤོད་རོགས་ཅིག་ང་དང་པོ་ཅིག་ཅིག་གྲོང་དོ་རྒྱག་གོ་ད་ལྟ་མོན་ཁྱེད་ཅིག་ཅིག་ཞུ་གལ་ཆེའོ་འོ་དིག་ཤེས། ཨོ་བཀའ་དྲིན་ཆེ། ད་འདི་ཡིན་འདི་ཡེ་ཅིག་ཡིན་ཆེ་ངས་ཉི་ཟ་གི་ཤི་ཙེ་ལུང་པ་ཟེར་ད་ལི། རི་གི་མིང་ལ་ཤི་ཙེ། ལྷ་གི་མིང་ལ་ལོང་མགྱོགས། ད་དེ་ལོང་མགྱོགས་དེ་སྔ་ར་ད་ར་ད་ཅི་ཡིན་ནི་བཟང་འདིར་མེ་ཏོག་གོང་མ། ད་གན་གན་རྒྱ་ཁམས་བཟང་ངེ། དོ་ཟ་ཚེ་བི་ཟ་མི་ཟེ་བི་ཟ། ད་སབ་ཆ་འདི་སྐྱིད་དེ་མེད་དེ་ཆེ། ད་ད་འདྲ་བཟང་རྒྱུག་ཀོ་ད་ཉི་ཟ་བསྟན་འཛིན་ཆོས་འཕེལ་སྡིག་ལ་ལས་གྲོང་སྐྱིད་པོ་ལྟོ་སྐྱོ་ཆེ། ཨོ་ག་སི་ལགས་སོ་མེ། ང་དེ་དེ་གཞན་ད་དང་པོ་ནས། འབྲི་བསྡད་ནོ་དེ་གཡག་བསྡད་ནོ་དེ་མཛོ་བསྡད་ནོ་དེ། ད་ད་ལྟ་ནི་ར་ཞིག་དེ་ལུག་ཞིག་བསྡད་ནོ་ཟེར་ནི་ནི། ད་སབ་ཆ་ཁོ་སྐྱིད་མི་སྐྱིད་ཞིག་གི་ཅི་ལུང་པའི་རྡོ་ནི་ནི། རྩི་ཡིག་ནགས་ཚ། ད་རི་ལས་སྟག་པ་འོ་དེ་གླང་མ་འོ་དེ་བ་མ་འོ་དེ། ཤུག་པ་འོ་དེ། ད་ཕུ་ལས་ནི་ནི་ནི་ད་དབང་འོ་དེ། ལུང་པ་ཀྱང་སྔོན་པོ། ད་ད་ནི་འདི་ལྷའི་ཁུ་བྱུག་མ་སྐུ་ན་ཞིག་འོ་དེ་ར་འོ་དེ་ཞིག་ད་ནི་མི་འཇའ་ལེ་དེ། གཞན་ད་འདི་སོས་ཀ་གྲོང་ཐོན་ཚོ་ཞིག་ལ་ལྷབ་ཆ་གོང་མི་གི་ཤུལ་ར་ཀི་ཀྲང་གླུ་སྙན་པ་ལེན་ཟག་ད་འདི་ས་དེ་ཡི་དེ་ཆེ། ཨོ་ག་ལགས་སོ་མེ་ལགས་སོ། ད་ལྷབ་ཆ་གོང་མོ་ཀྱི་ཀི་ཀྲང་ཚག་ཆོ་ལེ། ད་ང་དེའི་སྤྲོ་བ་མེད་དེ། དེ་འདི་ཡང་ད་བྱང་ཐང་ཉེ་མོ། ད་ད་འདི་འདི་ཡ་དང་མཚོ་ལོང་ཀ་སེང་གེ་ཞོ་དེ་ཚེ་ནི་ནོ་དེ་ད་ད། དེ་ས་བློ་བཟང་ཕེབས་མི་གྲུབ་འདུག་གཞན་མཚོ་ཆུང་མ་ལས་དེ་ངུ་རུ་ངང་པ་ངང་འདི་ནས་བཅས་ད་ལྟ་འདི་ཅང་ས་མཚམས་ཡིད་ཏིག་མི་ཏིག་གོ་ད་ད་ལྟ་འདི་རི་ལོང་མགྱོགས་ལྷའི་ལོང་མགྱོགས་ཟེར་མཁན་འདི་ཡིད་ཏིག་ཆེ། ད་ད་ལྟ་འདི་རྫ་རིང་ལས་ལ་བཏང་དང་ཞིག་རྫ་མང་པོ་གཞན་འདི་བྱང་བོད་ཀྱི་ས་མཚམས་འདི་འདི་ས་མཚམས་ངོ་ཐོག་ཏིག་ཏིག་གོ་ཡིད་ཏིག་ད་ལྟ་མི་བཟང་ཐུག་ལག་ཐུག་ལག་གི་ནོ་དེ་ད་ད་ལྟ་འདི་རྒྱལ་ཁབ་ཀྱི་ཁྲིམས་དེ་ཐོག་ལ་གལ་ཏེ་མི་ཐུག་གི་མ་དེ་ཡང་སྔོན་འཇོག་འདི་གི་ལས་རྟ་ལམ་གཡག་ལམ་ཆོམ་པོ་ད་ད་ལྟ་འདི་སྔོན་འཇོག་ཅི་ནི་བཟང་མི་མེ་ཏོག་གོང་མ་གན་ཐོག་ཁམས་ས་མི་ཟེ་བི་ཟ་འདི་གཡག་འཚོ་ཟ་འབྲི་འཚོ་ཟ་རྟ་འཚོ་ཟ་ཡི་དེ་ད་ད་ལྟ་འདི་ལུང་པའི་ཕུ་དེ་ན་རྟ་དུམ་དུམ་ཤོ་བ་དེ་ཉི་ཟ་གི་རྟ་ཕོ་བཞིན་ཉི་ཡུ་30་ཤོ་བ་དེ་འོ་དེ་ཞིག་ད་འོ་དེ། ད་ཉི་ཟ་མཁར་བ་ཉི་ཟ་ཁྲི་ཕུག་ཉི་ཟ་ཁུང་ཆུང་བསམ་པ། དེ་འདི་ན་གཡང་འཛིན་མངོན་དགའ། འོ་ར་ར་ཐར་ཐོར་ར་འོ་དེ་འདི་བ་ལས་ཅི་ཡིན་ནི་བཟང་། ད་ཕྱི་པ་ར་མང་པོ་འོ་དེ་འོ་དེ་ར་ད་ཏང་ད་བཟང་འོ་དེ་ལུང་པ་ཁོ་ནི་མེད་ཟེར་གྱི་མེད་དེ་འོ་དེ་གི་ནོར་ནག་ཁང་དེ་ད་འོ་དེ་ད་འདང་གིན་གོ་ལེ་ད་འདི་དེ་ན་ངས་ཀྲུ་གུ་ར་གོ་དུག་ར་ད་ཅི་ཡིན་ནི་བཟང་། མི་བས་ཤིག་ལས་ཙི་གུང་དོ་བ་ཡ་དོག་རྒྱ་བའི་དུ་ར་ཆ་དོག་སི་ནོ་དེ་ཚེ་ད་འོ་དེ་ངས་གོ་དུག་ར་ཧ་ལ་ཧྲུ་ལེ་ར་ད་འོ་དེ་ལུང་གི་ཕུ་ཀོན་སྐྱིད་པོ་ར་རྒྱུག་བྱས་ད་འོ་ཆེ་ད་འོ་དེ་ཙམ་ར་ཡིན་ཆེ། ཨོ་ག་ཟེ་འདུག་ཆེ་ལགས་ལགས་སོ། འདུག་ད་དེ་ལ་ཅི་ཡིན་ནི་བཟང་། ཉི་ཟ་གི་ཚེ་ར་ཡག་སྐྱོབ་ཅུ་ཤོ་དེ་འོ་ཤན་དེ་མ་འདི་ནི་ནི། དུང་འགྲོས་ནི་ནི། མེད་དེ་ཆེ། ད་དེ་ལ་རོ་ལུག་ནི་མེད་ཟེར་གྱི་མེད་དེ་ལུང་པ་ཁོ་རང་ཕུ་ཕུ་ནི་རྡོ་ཐོག་གི་ད། གྲོང་པ་བཞི་ལྔ་ཞིག་གི་ནི་ཁང་ནི་ཁང་འདུག་ཅེ་འོ་དེ་བདག་གི་མགོ་ལ་འོ་མི་ར་རུ་རུ་ག་གང་གི་ན་དྲུག་ར་འོ་དེ་མི་བཞི་ལྔ་ར་འོ་འོ་དེ་བྱེད་ཅ་ར་འོ། ལགས་སོ་མེ། ད་སྐྱིད་མི་སྐྱིད་ཞིག་ད་དོ་རོ་དབྱར་ཁ་ད་ད་འདི་བ་ལ་གོང་མོ་ལས་བཟང་གྲྭ་བཙུན་ནོ་དེ་ཁོང་གུང་དྲུག་ཁྲིད་དེ་གུང་དྲུག་ཀྱ་འདི་ཕུ་ད་ལོ་དབང་གང་གུང་དྲུག་གི་ནོ་དེ་འོ་དེ་བཟང་གྲྭ་བཙུན་བྱས་དེ་ཁོང་བཀའ་གོ་མི་སྐྱག་འོ་དེ། ད་སོས་ཀ་འདིར་གྲོང་སླེབས་ཚོ་ཞིག་ལས་ལྷབ་ཆ་གོང་མི་གི་ཤུལ་ཀ་སྙན་པོ་དེ། ད་ལུར་སྐྱ་སྙན་པོ་དེ་ད་ཅི་ད་རང་ཆོས་བི་གི་རྒྱ་གླིང་ནས་ཡིན་ནུ་ནོ་དེ་ཧང་འཕྲོ་ལེ། འོ་དེ་སྐྱིད་པོ། ད་ཅི་ཤི་ནི་ནི་མེད་དེ་གི་ད་ཤིན་འདི་སབ་ཆ་གི་སྐྱིད་དྲག་གི་དོ་དེ་ར་བྱས་ཏེ། ད་གོ་དུ་གོ་དེ་རི་ལ་ལེ། ད་དབྱར་ཁ་སྐོར་བཅུ་ར་ཞིམ་པོ་ར་འཐུང་། འདུག་ཅིང་ལོས་ལོས། འཐུང་རྒྱུ་བཟང་འོ་དེ་བོང་བུ་སྐྱེ་ལ་འོང་འདུག་ཅེ། དེ་རི་ལས་འདི་ན་སྔོ་མེ་ཏོག་ད་དང་དེང་སང་ཞིག་ལ་ཚོ་ཅི་བི་བི་ཅི་བུག་དེ་སྔོ་རིང་ལུང་པ་སེར་པོ་འོ་དེ་ཆ་ཆ་ར་འོ་དེ་རྡོ་ད་དེ་བ་ལས་མེ་ཏོག་དྲར་བོ་དེ་འོ་དེ་ཅི་བོང་བུ་ཅི་ད་ཅི་སྔོ་ཟུག་དེ་འོ་དེ། ཨོ་ག་ཟེ་ལ་ད་ཁྱེད་གང་གི་ངོ་ནས་རི་ཁྲོད་དེ་གི་ལ། སེམས་པ་སྐྱིད་པོ་འཚོ་བ་སྐྱིད་པོ་ཞིག་ཞུ་དངོས་གནས་བང་བའི་འདི་དེང་སང་སྐོར་དུ་འོ་དེ་དཀོན་པོ་རེད། ཨོ་ཀ་ན། དེ་འདི་ཡ་ཀ་ལེ་འདི་ཡ་གང་ལས་སྔོན་མ་འབྲོང་ལ་ཞོག་དང་ད་ལྟ་འོ་དེ་ཆོད། ཨོ་འབྲོང་འོ་དེ་ད་ལྟ་འབྲོང་ད་དེ་སོང་འདི་ཚེ་ར་མཉམ་པོ་ལས་སླེབས་སོང་དེ་ཚེ་ར་རྒྱ་ལས་འགས། ཚ་ར་བིན་དེ་ཡིན། དེ་འབྲོང་གི་ཚ་ལག་ཚ་བིན་བིན་མི་ཟ་འདུག་དེ་དོར་ཡག་གི་ཡང་ཡིན་ནི། ཁོ་རང་ཚ་བདག་འཛིན་ཁྲོང་ཞོག་དེ་འདྲ་ཡང་དེང་སང་ལོག་དེ་མི་འདུག་ད་ཡང་ཞག་གཉིས་ཙམ་ནས་སླེབས་འགྱོ་འདུག་ཅེ། ཨོ་ག་དེ་དབྱར་རྩྭ་དགུན་འབུ་རག་གི་དེ་གང་གང་ལས། ཨོ་དབྱར་རྩྭ་དགུན་འབུ་བཟང་དེ་ཕུ་ད་ལ་འོ་འདུག་ཅེ། ཨོ་ག་ད་ནི་ས་ཆ་དཔེ་སྐྱིད་པོ། ལགས་སོ། ད་མེ་ཁྱེད་འདི་རུ་གྲོང་བཞུགས་ཏེ་ད་ལོ་ཙམ་ཙམ་འགྲོ་ནོ་རུ་སྔ་མ་ཕན་ལས་ད། ད་སྔ་མ་ཕན་ལ་ཧ་ལམ་ཚེ་རོགས་ལས་ད་ལོ་60། ཨོ་ཧོ། ད་ང་རང་ལོ་64་རུ་སླེབས་ཡིན། ད་ངའི་རི་ཚེ་རོགས་ནི་ལོ་64་ཡི་གཙོ་བོ་དེ་ད་འགྲོ་བ་ཡིན་ཅེ། ད་ཚེ་གཅིག་གི་དུས་ཀྱི་འོ་རུབ། ཚེ་གཅིག་ནི་ད་ཉིན་གཅིག་ཤི་གི་རེད་འོ་དེ་ཤི་གི་གི་དུ་རུ་དོག་གི་འོ་ཅེ། ལས་ལས་འདུག་ཅེ་ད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 ྲི་ལ་འདུག་མི་སེམས་པ་སྐྱིད་པོ། འདུག་ཅེ་ལགས་སོ། དེ་མེད་ད་ཡང་རྫི་བོ་ཕེབས་རེད་འདུག་ད་ཡང་རྫི་བོ་འགྲོ་རྒྱུ་ཡིན་ཅེ། ཨོ་ཀ། ད་རྫི་བོ་ཀོ་ད་དེང་སང་ཞིག་ཅི་ད་འདི་པ་ལས་པ། སེམས་ཅན་གོ་དེ་ཅིག་གོ་ཐུག་ལས་ལྕུག་མ་ལྔ་འཇིན་གྱེས་ཡ་སྐྱིན་འདུག་ཅིག་ད་ལྕུག་མ་རོ་ལུག་གི་བྱེད་གོ་མ་ཉོ་དེ་བྱས་པས་ནམ་མཁའ་ནི་གླག་བཟང་ལྡིང་འོང་། ས་ནི་སྤྱང་ཀི་བཟང་རྒྱུག་འོང་འོ་དེ་ར་བྱས་བྱས་ད་དེ་གང་གི་ལ་ཡང་ཚོར་བ་ར་ག་བཞིན་ག་བཞིན་བཟུང་འདུག་ཅེ། ལོས་ལོས་ཡིན་ཡིན་འདུག་ད། ངས་ཁྱེད་ལོ་ན་ལ་ད་དེ་ཚོ་གཟུགས་པོ་ཐང་པོ་བྱས་ཏེ་ཅིག་ཡར་ལ་འགྲོ་མར་ལ་འགྲོ་དེ་དེང་སང་དཀོན་པོ་བས་ཁྱེད་བསོད་སྟོབས་ཆེན་པོ་རང་ཡིན་ད་དེ་གི་ཐང་པོ་འདུག་ཡར་ལ་རྒྱུག་ཐུབ་མར་ལ་རྒྱུག་ཐུབ། སྔར་གོང་མེད་སྔར་རོང་དེ་གི་ང་འོང་ལངས་ཀྱི། ཀ་ན། འདུག་ཆེ། ལགས་སོ་གཞན་ད་དེ། ལྷ་ཀླུ་གཞི་བདག་གོ་པར་ད་དེ་གཙོ་བོ་ལང་རྒྱན་ཟེར་གི། འོ་ཡིན་འདུག་ཅེ་ད་གཙོ་བོ་གོ་ལང་རྒྱན། ད་དེ་ནས་འདི་རུ་མི་ཆོས་པའི་གི་གསོག་འཇོག་ཞིག་བྱས་ནས་བཟང་ད་མི་ལང་རྒྱན། དེ་ཆོས་བདག་ཆེན་པོ་ཇོ་བོ་ལ་དེ་ཡུལ་ས་ཁང་མ་དེ་རང་གི་ནོ་དེ་ཅི་དེ་ད་ལྟ་ཡུལ་མ་གི་ལྷ་ལྷ་ཆེན་གཙོ་བོ་ཀ་འདི་ལང་རྒྱན་དེ། དེ་ལང་རྒྱན་དེ་ད་ད་ནི་མུ་ལུ་ང་དང་འདི་དང་པོ་གན་ཏོག་གི་སི་ལུ་འོ་ཙི་ནི་ནི། ད་རུ་ཙང་ནི་བྱ་དེ་སུ་ནོ་དེ་སི་ཅེ། ཟི་ཀ་སི་ལ་སི་ད་དེ་ལྷ་ཆེན་པོ་བས། ལྷ་ཆེན་པོ་ལྷ་ཆེན། འདུག་ཅེ། ལགས་སོ་མེ་ལགས་སོ་ད་མེ་ཡོང་དུས། སེམས་པ་སྐྱིད་པོ་བྱས་བཞུགས་དངོས་གནས་དཔེ་གང་ཡིན་ད་ང་རང་ཡིན་ན་སེམས་པ་གང་བྱུང་ད་ད་ལོ་གི་ལོ་གསུམ་ལ་སླེབས་འགྲོ་ཡིན་སྐྱིད་པོ་བྱུང་བྱུང་བྱས། ཨོ་ཀ་ན་ངོ་ཀ་ཟེ་ཕྱག་འཚལ་ལོ་ད་ཁྱེད་ལོ་ངོ་གསུམ་ཕེབས་དུས་པ་ཇིམ་ལ་ཆེན་པོ་བྱུང་བྱུང་བྱས། ལགས་སོ་ད་ཁྱེད་རྣམ་པ་ལ་དེ་བཀའ་དྲིན་ཆེ་ཞུ་བའི་ང་རང་ངོས་ནས། ཨོ་དེ་རེད་འདུག་ཅེ་ད་འདི་ས་ཆ་མིང་དེང་སང་ས་ཆ་སྐྱིད་པོ་རང་ད་བོད་ལ་ཇི་ལྟར་ཕུལ་ནས་རྒྱན་ཡོད་ཀྱི་ཡེ་རེད། བྱེ་བོ་སྐྱབས་ས་ཆ་ཁྲིམས་དོག་པོ་ཅུང་ད་ས་སི་མེད་དེ་ག་ཀ་ནང་། དེ་འོ་རང་ཡིན་ནི་ད་དེ་གི་ས་ཆ་སྐྱིད་པོ་ལས་ལྷོད་ལྷོད་དོ་རྒྱུ་བྱུང་དེ་ཁྱེད་གང་གི་ཉོ་དེ་གི་ལས་ཅིག་ས་དེ་གི་འཚོ་བ་སྐྱེལ་ཐུབ་བྱས་པའི་དངོས་གནས་དཔེ་སེམས་པ་གང་བོ་རིང་དེང་སང་སྐོར་དོག་དེ་དཀོན་པོ་ཡོད། ཀ་ནང་། དེ་ང་རང་ཡིན་ནི་སེམས་པ་གང་བོ་བྱུང་དེ་དེའི་རིགས་ཀྱི་མིང་རིང་ད་ཅིག་འདི་སྐོར་དོག་སྐོར་པར་ཞིག་ངས་གཞོན་ནུམ་དྲན་ལ་ཆ་མེད་དེ་ག་ཨོ་ཀ་ནང་། མ་འོངས་པ་ཁྱེད་ད་ངེད་ཀྱི་མི་རབས་གསར་པ་ཞིག་དེ་གི་སླེབས་ངེས་ན་འདི་ས་ཆ་མིང་ལྷ་སུ་བརྩི་ནོ་དེ་དེ་ཡར་ལ་ཅིག་བྱང་རིང་གཅིག་གི་ཉེ་བོ་སྐོར་དོག་ཆ་མེད་པིན་ད་ཁྱེད་རྣམ་པར་འོ་དེ་བཀའ་འདྲི་ར་ཞུ་ཡབ་དེ་དེ་མ་འོངས་པ་སྤྲེའུ་ཀོ་རང་མི་རོགས་མི་རོགས་ཐག་པིན་དེ་གལ་ཆེན་པོ་གོ་པར་ཆགས་ཀྱི་ཆེ། ཨོ་ཀ་ནང་དེ་ཆེ། མེད་ཁྱེད་ཡིན་ནི་ད་མཁྱེན་རྒྱ་ཆེན་པོ་དེ་ས་ཆ་མིང་ད་ངོ་མ་ཕན་ཉམས་མྱོང་ཆེན་པོ་ཡིན་མིན་དེ་འོ་དེ་སྐད་ཆ་ར་དྲི་ཡབ་ལས་ང་རང་སེམས་པ་གང་བོ་འདུག་དེ་འོ་དེ་གསུང་རོགས་བྱས་དེ་མེད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཨོ་ཀ་ནང་ཐུགས་རྗེ་ཆེ་ཨོ་པ། ཨོ་ངས་ལས་ཟང་ཨོ་ཡི་ཁྱི་གསུང་གསུང་ཞིག་མ་དེ་ད་ཤེས་འོ་དེ་གོ་ཐུག་རི་ལ་གཏོང་གི། ཅ་ཧ་མི་གོ་དེ་ཅ་འོ་དེ་ར་མི་གོ་འདུག་ཅེ། ལགས་སོ། ཅ་འདི་འོ་དེ་ཅི་མི་ཐོག་ར་ཏིག་ར་དེ་ནི་འགྲོ་ནི་མི་ཉུང་འོ་མི་སླེབས་འདུག་ཅེ་འོ་དེ་པ། བོང་བུ་གི་སྐད་ལས་འོ་དེ་ཅིག་གནའ་བཟོའི་ལྟད་མོ་ར་འོ་དེ་ར། དཔེ་གང་ཡིན། བྱས་ཏེ་ཏོག་ཀྱོག་བྱས། ཨོ་ག་ཟེ་ལགས་སོ། དེ་ཁྱེད་ཡར་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཨོ་ག་ཟེ། དེ་དམིགས་བསལ་མེད་ལ་བཀའ་དྲིན་ཆེ། ཨོ་ག་ཟེ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཨོ། རྣམ་པ་ཚང་མ་ཞོགས་པ་བདེ་ལེགས། ད་དེ་རིང་ད་གཞི་ནས་ལ་ཡང་ད་ལྟ་ཞོགས་པ་གི་ཆུ་ཚོད་6་པ་སྐར་མ་50་རེད་ཤག་ད་ང་ག་ལེ་བྱས་རེ་རེ་བྱས་བསང་བཏང་ཡས་དེ། ཡ་མ་གཏོར་མ་འདྲ་བོ་བཟོས་ནས། འདི་ང་རང་ཨེ་ནས་ཁ་ཅིག་གྲོང་རེད། ཨ་ནི་ཕ་ལ་ད་ང་རང་ཚོའི་ཕ་ཡུལ་གྱི་ཨི་བི་བཟོ་པ་དང་མེ་མེ་བསྟན་འཛིན་ཆོས་འཕེལ་གཉིས་ཟེར་གྱི་གྲོང་ཞིག་རེད། འོ་འདི་ལ་ད་ཏིས་སམ་ཁྲ་ཡིན་རྣམ་པ་ཚོ་གཟིགས་ཨ། ཨོ་ད་ལང་ས་འདི་དཔེ་སྐྱིད་པོ་རོ། ཨ་མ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 ། ལགས་སོ་བཀའ་དྲིན་ཆེ། དེ་གཟིགས་ཨ་རྣམ་པ་ཚོ། ཨོ་མིག་དམར་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། འདི་ཅི་ལྟོས་ཡོང་འདུག་ཤུག་པ། ཤུག་པ། ཨ་ལས་ག་རེ་བྱས་རེད་དེ་རིང་ཅི་བྱས་ཡོད། བསང་གཏོང་ཡག་བསང་གཏོང་ཡག་སོང་ཡོད་གི་ག་ཡ་ཡ་ལགས་ལགས་ལགས། ཨོ་ཡ་རྣམ་པ་ཚོ་ད་ནང་ལོགས་ཅིག་གཟིགས་ཨ། འདི། ད་ལྟ་དྲོད་ཚད་ལ་རྫི་བོ་སྔ་མོ་ཆུ་ཚོད་3་པ་ཙམ་ལངས་ནས་ཞོགས་འགྲོ་གི་འདུག་ཨ། ད་ར་ཚང་མ་རྫི་བོ་འགྲོ་སོང་། ཨོ་ད་ཨ་ནི་ཞོགས་པ་བདེ་ལེགས། ཨོ་དེ་ཀྱང་ཞོགས་པ་བདེ་ལེགས། ད་ནང་གོ་མི་གཏོང་འདུག་གས། ནང་པ་ནག་ཚུམ་ར་ཁ་དེ། ཨ་ནི་ཤོད་འགྲོ་བ་ད་ན། ཤོད་འགྲོ་བས། ཤོད་གོ་འདི་ག་འདི་ར། ཨོ་འདི་ར་ཤི་ད་ང་ཤི་ནི་འདི་ལངས་ཡིན། ནག་ཚུམ་མེ་རེ་ཤི་ང་ཚོ་གློག་འདི་ཕྱི་ལོགས་བསགས་འདུག་ཡོ། ཨོ་ལགས་སོ། ཨོ་ཡ། ད་ཨེན་ཏེན་སི་ལང་འདི་ཤི་དེ་ད། འདི་པོ་རུ་ཉི་ནོམ་སྐྱེ་ཡོད་གོ། ས་ཁ་ཙང་སྐྱེ་ཅོ། ཨོ་ལགས་སོ་ལགས་སོ། ད་འདི་ཀྱེ་དྲོད་ཚད་ང་རོགས་ཚེ་བོ་ག་ན་འགྲོ་འདུག་དེ་མ་ཡ་ལ་འགྲོ་ན། ཨ་ལེ་ཡ་ལ་མི་འགྲོ་ག་ཡ་ལ་ད་ང་རོགས་མི་འགྲོ། ཨོ་ལགས་སོ། འདི་ཡ་ཕུ་ལ་སྔོན་མ་འབྲོང་འདུག་ཟེར་མ་ག་འབྲོང་མི་འདུག་ག་ད་ན། ད་ལྟ་མི་འདུག་ཨོ། ད་ན་འདི་དབྱར་རྩྭ་དགུན་འབུ་རག་དེ་ག་འདི་ཕུ་ལ་ད་ད། མི་རག་འདུག་ཨོ་ལགས་སོ། ཨེ་ནས་ར་ཙམ་མོ་ད། ར་100་ལྷག་ཙམ་ཤག་ཨ་མོ་ར་ཅིག་བ་ཁྲ། ཡ་ཡ་ལགས་སོ། ལགས་སོ་རྣམ་པ་ཚོ། ཨ་ནི་ད་ལྟ་ཡིན་ན་ང་རང་ཚོ་ད་དེ་ང་རང་ཚོ་ཨེ་ནེ་གྲོང་ནས་ཕ་ཨ་ནི་ཨིའུ་མེ་ཁ་ཆེ་གྲོང་ལ་འགྲོ་བཞིན་པ་ཡོད། ཨིའུ་སོ་པ་གྲོང་ལ་ཇ་འཐུང་ག་ཤོག་ལ་རོགས་བྱས་སོང་། ཨ་ནི་འདི་ལ་ཇ་འཐུང་ག་འགྲོ་བཞིན་པ་ཡོད། ཕེབས་དང་རྣམ་པ་ཚོ། ངས་བྱོ་དགོས་ན། ཨོ་ལགས་སོ། གཞན་གྲོང་དོན་དུ་ག་ཡོད། ཡོང་འདུག་ཆེ། ཨོ་ལགས་སོ། མེ་དྲོད་ཚད་པོ་ན། མེ་དྲོད་ཚད་པོ་དེ་ཆེ། ཨོ་ད་ཆུ་ཙམ་དུ་ཆེ་ལོ། ཆུ་ཚོད་8་པ་ཙམ་ཡིན། ཨོ་ཁ་ལགས་སོ་ཡེ། ཅེ། ལགས་སོ། ཨ་ནི་ང་རང་ཚོ་ད་དེ་ཉི་ས་ཡུལ་ཁ་ཆེ་ཨ་ནི་ཡུལ་སོ་པ་དེ་ཐུག་གནང་སོང་། ཨ་ནི་དེ་སི་ལ་བསང་བཏང་ཡ་དེ་འགོ་བཙུགས། ལགས་སོ། བཀའ་དྲིན་ཆེ། ལགས་སོ་ཡེ། བཀའ་དྲིན་ཆེ། ལགས་སོ། ད་ང་ཚོ་ལས་སོ་ནང་ལོགས་ཁྲེན། རྣམ་པ་ཚོ་སི་ཡ་ད་ནི་འདི་ར་ཐག་ས་འདི་རེད། ད་ནི་ར་མ་དྲོད་ཚད་འགྲོ་རོགས། ཁྱེད་མི་འགྲོ་བ་ཡིན། ཨོ་ལགས་སོ་ཆེ་ཡེ། ཅ་མོ་ཀུར་ཅ། ད་དོན་དེ་ཕི་ཟ་བློ་བཟང་ལེ་དེ་བ་ལེ་སིག་རོ་ཀི་ར་སིར་ཅི་ཡེ་ཤེས་ལེབ་ཀོ་ཡོག་དེ་བ་ལེ་སོག་ཡབ་ཀོ་ཤེམ་ཅ་མོ་ཀུར་ཅའོ། ལགས་སོ་རྣམ་པ་ཚོ། ཨ་ནི་ད་ལྟ་ཡིན་ན་ང་རང་ཚོ་ཨི་རི་ག་ཅི་དེ་འོ་མ་དང་ནས་ཕེ་མར་འབྲི་མར་སོས་ཅན་ཆུ་ར་ནི་ཅི་ནི་རྩམ་པ་བཅས་བླུགས། ད་པགས་པའི་ཡན་ཞོགས་ཀའི་ཁ་ལག་ལགས་སོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱེད་ཉོ་ཆག་ཕེ། ཨོ་མེ། ཙི་ར་ཞིག་བ་དག་ཡིན། ཨོ་ད་ཙི་བ་ཙི་སོ་ཡུག་ཏུས་ཆེ་དེ་ལ་བ་ནོ། ཨོ་ལགས་སོ་མེ། སོ་ཡུག་ཙི་ཏུ་རུ་དྲག་ཆེ། ཨོ་ཙི་བ་དེ་མ་ལ་ཕེ་པེ་ཆ། ཨོ་ཙི་བ་དེ་མ་ཕེ་ཆ། ཨོ་ལགས་སོ་མེ། འདི་རུག་སྟོན་དེ། ད་སོང་ཨ་ཡ། སྤུར་གཙང་། ཨ་ལེ་ལགས་སོ་ལགས་སོ་ཆེ། ཨ་མོ་ཇུ་བ་དེ། ཆེ། སི་ཨོ་མེ་ཞིག་ལ། ཨེ་ཙི། འདུག་ད་ཨང་གོ། དེ་ཚོ་ཞོགས་ཀས་སྤུ་གུ་དང་ཨ་མ་གཉིས་ད་འོ་མ་འཐུང་ཡས་ཀྱི་དུས་ཚོད་རེད་ཤག་ཨོ་ཡེ། འདུག་ཨའོ། ལྟ་རུ། སོ་རེ་ལྟ་རུ། ཨང་དང་ལྟ་རུ། རླུང་རྟ་ལྟ་རུ། ཕོ་ཟོག་གསེར་གྱི་ཀ་བ་ལྟ་རུ། མོ་ཟོག་གཡུ་ཡི་ལྡེ་མིག་ལྟ་རུ། མིའི་ཚེ་ལྟ་རུ། ནོར་གྱི་གཡང་ལྟ་རུ། གོས་ཀྱི་བྲག་ལྟ་རུ། སོ་རེ་ལྟ་རུ། ལྷ་རྒྱལ་ལོ། བརྟན་ནོ་བརྟན་ནོ་བརྟན་ནོ། མིའི་ཚེ་བརྟན་ནོ། ནོར་གྱི་གཡང་བརྟན་ནོ། གོས་ཀྱི་བྲག་བརྟན་ནོ། སོ་རེ་བརྟན་ནོ། ཨང་དང་བརྟན་ནོ། རླུང་རྟ་བརྟན་ནོ། ཀི་ཀི་སོ་སོ། ལྷ་རྒྱལ་ལོ། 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 ལོ་ཚེ་མི་གི་ཁྱེད། ལྷ་རྒྱལ་ལོ། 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 ཀི་ཀི་སོ་སོ། ལྷ་རྒྱལ་ལོ། ཨོ། ལྷ་རྒྱལ་ལོ། འདི་དེ་ས་ཤོག་ཆོག་ཅེས་ད་ཞིམ་པོ་ཅུང་བ། ལགས་སོ། དེ་ས་ཤོག་ཆོག་ཡིན་ནོ་ཆོག་ཆོག་ཅུང་མ་ཞིག་འདྲ། ཨོ་ལགས་སོ། ཨོ་དེ་ཅི་ནི་འདེབས་རོགས་ཟ་དེ་ཟ། ཨོ་ཅི་ད་ག་དེ། ཨ་དེ། སུམ་དུ་ཐིག་དེ་ཅི་དེ་ཨོ་ཅི། ཨོ་ཅི་ལགས་སོ། ཨོ་ཐུགས་རྗེ་ཆེ། ཆོས་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེན་མོ་ཆེན་མོ་སྐུ་ལ་བདེ་དང་མི་དང་མི་སོ་སོ་རྒྱལ་ནི་མོ་ཆེ་ལ་ཆེ་མོ་ཆེ། ཨོ་ཅེ། ཨོ་ག་ཟེ། ཨོ་ག་ཟེ། སོ་ཨ། ཨོ་ཅེ། ང་དེ་ཁྲེ་ཕུག་ར་ཨོ་རང་། གཏོང་ག་ཡ་ར་གཏོང་གི་དུས་ཚོད་ལེན་ནི་ཉན་གཏོང་ག་ནི། ཡ་ར་རིང་། རང་འཕྲོ་དུ། ཐུག་གི་འཕྲོ་དུ་ང་ཐུག་སོང་། དེ། ཨ་ཙ་ཐེ་ཟེ་ཁྱེད་ཟ་མི་འདུག་ཁུ། ཡ་ར་ཁོང་ཡི་རི་ནི་ཕ་ཧ་དུ། ཤ་བསྟན་དེ་དེ། ཨོ་ཡོ། ཨ་དེ་ནང་དུ་དེ་རོ་ལུག་མ་འདས་མེད་དེ་ནི་སོང་གར་སང་མ་ལབ་ཅིག་མི་ཉན་ཟིན་ཡིན་གྱི་མེད་མེད་ཅིག་ད་ཡ་ར་དེ་བཏང་བན། ཨི་ཡོང་ཆ་འཐུང་རོགས་གྱིས། འཐུང་གི་ཆེ། ལགས་སོ། དེ་ས་སོང་ཅིག་ཤེས་རོགས། ཨོ་ལགས་སོ་ཆེ། དེ་ས་སོང་ཅིག་སེ། ཁྱོད་རོ། ཧོ་ད་མེད་གི་ཁྱོད་ནི། ཨོ་ཐུགས་རྗེ་ཆེ། ཨོ་ཆུང་། ཨ་རོ་ཡ། ང་ཚོ་གཏོར་མ་གཏོར་ཆེན་ཚང་མ་ཚར་ནས་པས། མཆོད་བཤམས་བྱས་བཞག་ཡིན་ད་དེ་བསམ། ཤུམ་འདྲེ་དེ་སྲིད་དེ་བསང་འགོ་བཙུགས་ཡིན་ནོ། ད་མོག་མོག་ཚོ་དེ་འགྲོ། ཨོ་ཡིན་ཆེ་ད་མོག་མོག་ཚོ་དེ། ཨ་ལགས་སོ་ཆེ། ཆེ། ཨོ་ལགས་སོ་ཆེ། ཨོ་ཡུ་རང་ཆ་གཏོང་རོགས་བྱེད་ཆེ། ལགས་སོ། ལན་ཆགས་ཀྱི་མགྲོན་རྣམས་སྤྱན་དྲང་བར་གྱུར། ཨོཾ་བཛྲ་ས་མ་ཡ། བཀའ་དྲིན་ཐུགས་རྗེ་རབ་ཆེ་བའི་རྩ་བ་བརྒྱུད་པའི་བླ་མ་ལ་ཕྱག་འཚལ་མཆོད་པ་སྣ་ཚོགས་འབུལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ། ཕྱག་འཚལ་མཆོད་པ་སྣ་ཚོགས་འབུལ། རྒྱུད་སྡེ་བཞི་དང་ཐེག་པ་དགུ། ཡི་དམ་ལྷ་ཚོགས་ཐམས་ཅད་ལ། ཕྱག་འཚལ་མཆོད་པ་སྣ་ཚོགས་འབུལ། འཛམ་གླིང་བྱེ་བ་ཕྲག་བརྒྱ་དང་། ཁྱད་པར་ཡོན་ཏན་གཞི་དག་དང་། མཁའ་ལ་རྒྱུ་དང་བདག་ཉིད་འགྲོ། ས་དང་ཀླུ་གཉན་ཐམས་ཅད་ལ། སྐྱེ་བའི་གཉེན་དང་ད་ར་མེ་མེ། ཤེས་པའི་རྩེ་མོ་མན་ཆད་ནས་ཉ་བའི་ས་ཆུ་ཡན་ཆད་འབྱུང་པོའི་ཟས། ཁྱེད་རང་ཉོ་ཟ་རོགས་གྱུར་ཅིག་ཨོ་ཀ་ཟེ། ཅོ་ཁུ་རོ་ཨ་རོ་ཏན་ཏུ་ཡོད། རམ་ཡང་གོང་མ་འོང་། བསྟན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་ག་ནི། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་དེ་ནི། དེ་ས་མ་རྩ། དེ་ཚོ་ནི་ངས་དང་མ་རྩ་བྱ་བྱ་བྱ་ཡོད་རོགས་ཀྱི་དང་མ་རྩ། ཁ་ཉིན་ཀུན་བྱ་བྱ་རེད་དང་མ་རྩ་བཤད་མ་བ། ད་ཞིམ་པོ་ཞུ་བ་དྲག་པོ། ཨོ་ཙེ། དང་། མ་རྩ་བ་ཁི་ཁ་ཡོད་མེད་དེ། ངས་བི་ས་ཁ་ཉིན་བྱ་བྱ་རིན་ཡ། ཨོ་སི་བར་ཅེ། ལགས་སོ། ཁ་ཉིན་བྱ་དེ་དང་། སྐམ་ཟས་པ་དང་ཟས་པ་དང་། ཡོད་ས་རོགས། ནམ་རྒྱུན་ཁྱེད་རང་ཡོད་གཞིས་ཀར་ཉིན་གྲྭ་འགྲོ་འདྲ་རེད་འགྲོ་ནས། ལ་ཉིན་གཞིས་ཀར་ཚུར་འགྲོ་བ། ཅང་སྐྱིད་ད་དེ། མ་རག་ས་མེད་དེ་ག་རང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 ་ལ་ལས། ཨོ། ལས་ཅང་ཐུག་ས་མེད་འདུག་བ། ཨོ། ཡ་ཁུར། དེ་ས་སོན་ཆོ་ཨ། ངས་ཟེར་ནོ་ཅེ། ཧེ་ནོར་ཅེ། འབྲོག་པ། འབྲོག་པ། ཁྱིམ་ཚར་ཀུན་ས་ཞིག་མིན་གོ་སང་ཤི་ཟེར་སི། ས་ངམ་མ་མཉམ་པོ་ལ་བཏགས་པར་ཞིང་གི་རེ་རེ་ཡིན་གྱི་དེ་ག་ནང་དེ་འཇོམས་དོན་ར་ཞིག་ལ་ཡི་གེ་ད་འདི་ཡས་དེ། གཡོན་གྱི་དབང་ཆེན་ཁྲོ་ཆུང་ཟེར་འདི་ཡས་ཧ་རྒྱབ་གོ་ཡང་ན་སྤོས་ཀྱི་དབང་ཆེན་ཁྲོ་ཆུང་འདི་ཅི་འདི་བྱ་བདེ་བ་ཞིག་རིགས་ཟུར་ཟུར་ཞིག་ལས་འདི་གཡོག་གོ་གཡོན་གྱི་དབང་ཆེན་ཁྲོ་ཆུང་གོ་འདི་གཡོག་གོ་སྤོས་ཀྱི་དབང་ཆེན་ཁྲོ་ཆུང་གོ་འོ་ཅོག་མིན་འདྲ་འདོག་དང་ཅོག་འདྲ་ཡོད། འབྲོག་པ་ཡིན་ན་སྐྱོར་བ་ནས་ནི་ཡང་དག་ཡིན་ནི་ཤི་ཟེ་ཡག་གོ་ནི། ཤི་ཟེ་ཡག་གོ་ཡང་དག་སྐྱོར་བ་ཟེར་འོ་དེ་རེད་རེད་ཅོག་འདྲ་རྒྱུ་མཐུན་ལ་ཡིན་ཞེས་དེ་ང་བ་ལབ་མིན་གོ་ད། ཧོ། འབྲོག་པ་ལ་འདི་ཁྱབ་ཤི་ཟེ་གོ་བུར་ཐུ་ཟ་བ་ཅི་དེ། ཅི་བྱ། འབྲོག་པ་བུ་ཙམ་མི་དོ་ན་ཆུ། བུ་མི་དོ་ཅི་མིན་ཁོང་རོ་ལུག་རོ་བ་ཤོ་ནོ་ཡ། འོ་ཤིན་ཏེ་ཀ་ཡ་ཙུ་ཚ་བ་ཅམ། ཤི་ནེ་ང་ཁ་ལ་པ་ཙང་ངེ་ཉོ། ཏག་ཡ་ཐུ་དྲ་ཙུ་ཀུན། མི་འུར་ཡོར་འུར་ཡོར་འདུག་གི་དེ་ལས་ཀྱི་དུད་འགྲོ་ཁོ་རང་འུ་འགྲོ་འདུག་ཁྱེད་ཡ་ནས་ཞིག་མ་ཀ་ཁུ། ཁུ་ནི་སེ་ཏག་ཡ་ཐུ། ཏག་ཡ་ཐུ། དེ་ས་ཉ་གོ་ལེབ་ལོག་བས་དེ་མི་འབྲོག་པ་ཐོལ་ཚར་ཏེ། འབྲོག་པ་ལེབ་ཚར་ཏེ། ལེབ་ཚར་ཏེ། ཀུ་ང་ཁོ་རང་ལེབ་སྟེ་དེ་ཉ་ལེ་ད་ཡིན་རྒྱ། ཁ་ཚང་གོང་ཁུར་ཁུར་བྱས་ཏེ་ཉ་སོང་ང་ནི། འབྲོག་པ་ཚུ་སོང་འདུག་ག་ཚུ་འདུག་དེ་འདྲིར་ཚུ་སོང་འདུག་ང་ཡ་གོ་དེ་ནི་ཡ་ཁམས་པ་ཞིག་དགའ་དེ་ད་འདུག་མི་ཚེ་དེ་ཤི་རེད་ད་འདུག་འོ་ད་གོ་ང་རང་གི་བྲིས་པའི་འཇུག་གི་ར་ཅིག་པར་རྒྱག་གི་ཕྱིན་ད་འདུག་དེ་ཚོ་ལ་མི་པགས་པ་བཀག་འདུག་མ་དེ་ཤུགས་ཤུགས་སུ་སླེབས་ཚར་འདུག་དེ་སླེབས་སོང་སླེབས་སོང་ནས་ཡོག་གི་དེ་ཐང་ག་ལ་ཉལ་དེ་ད། དེ་ཉིན་རྒྱ་ཉལ། མ་གཏོང་བ་ཅིག་མ་གཏོང་བས། དེ་ཉིན་རྒྱ་ཉལ་དེ། མིའི་ས་མཚམས་ད་ལ་ཕྱིན་ན་ཅི་ཕྱིན། དེ་ཡག་གི་ང་ཧ་བ་ཞིག་རེད། དེ་ཞོ། ཅ་ནང་ལ་གོང་ཕེབས་ཆེ་བྱས་ནས་ཕི་ས་ངས་ཉོ་པ་ར་ཅིག་ཉོ་པ་ཅིག་གང་ཉོ་བས། ཉོ་པ་ཉོ་པ་ཅིག་ལ་ཇོ་ག་ལ་ཅིག་དེ་ཡང་ཅིག་ཁོ་རང་དེ་ལྷ་རི་ཚང་ཕ་ཕ་བ། ཨོ་ག་ཟེ། བྲེལ་ལ་མི་འདུག་ཅེ། དེ། དེ། ཨོ་དེ་དེ་ཅ་མ་ཅོར་ཟི་པི་ཟ་ཅོབ་ར་ཁོ་ག་ན་ཡ་དེ་ཡུག་ཆེ། ཨོ་དེ་ཨ་དེ། ཨོ་ཅེ། ཨོ་ལ་སོ་ཅེ། ཨོ་རེ་ནང་དུ། ད་ཤོམ་པིན་དོ་དེ་ཀ་རེ། ད་ཐ་གང་དུ་ཡིན། ཨོ་ཀ། ཅང་དེ་ཅང་ཆུ་ཤོ་ལོ་ཀི་དང་ཅང་དེ་མོ་ཀོལ་དེ་ཕ་དེ། ཨོ་ལ་སོ། ཨུ་གི་ལི་ཤོལ་གང་ཤོ་ཀེ་ཀྲོག་ཀེ། ཨོ་ལ་སོ། འདི་རེད་མ་རེད་ག་རྫོ་རྫོ་རྫོ་མ་རེད་རྫོ་མ་རེད། ལ་སོ་ང་དེ་གསང་ཡོན་ལ་ད། རྫོ་མར་སྤྲད་རོགས་བྱས་སོ་ཁོང་ཨི་བི་དང་ཨ་ནེ་གཉིས་ཀྱིས་ནི་གསང་ཡོན་ལ་ད་རྫོ་མར་དང་། ཨ་ནི་ཕྱུར་བའི་ཨོར་གེ་ནིག་ང་ཚོ་ལོ་ཀལ་ཕྱུར་བའི་བཅས། ཨ་ནི་དེ་ཨི་བི་ནས་ཡང་བསྐྱར་རྫོ་མར་དང་ཕྱུར་ར་བཅས་གནང་སོ། ཨ་ནི་ཁོང་གཉིས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ནོ། དེ་དེ་ལ་སི་དང་ད་དུང་འདི་འོ་མ་རེད་ད། འོ་མ་ཁྱེད་སྤྲོད་ཡ་རེད་དོ། གང་ཤོ་ ཀྱི་འགྲོ། ཨོ་ལགས་སོ་ཡོར་ཅེ་ལགས་སོ། ཅེ། ཅེ། ཡོར་ཅེ་ད་དེ་ཁ་མེད་དེ་ཡོད། ད་དེ་ཡིན། ཨོ་ཅེ། ཨ་དེ་རམ་ལོག་པོ་ཉིན། ཨོ་ལགས་སོ། ཨ་ཡ་སྐྱོན་ཞིག་མིན་འདི་ག་བཙོང་ཆུང་གི་ཙམ། ལགས་སོ། ད་དབྱར་རྩྭ་དགུན་འབུ་སྤྲད་སོ། ཨོ་ལགས་སོ་ཡོད་ལགས་སོ་ཡིན་འདུག་ཅེ་ལགས་སོ་ཨོར་ཅེ། འདུག་ཨོར་ཅེ་ཐུགས་རྗེ་ཆེ་སོང་ཡོད། ལགས་སོ། ལགས་སོ་ཡོད། ལགས་སོ་རྣམ་པ་ཚོ། ཨ་ནི་དེ་རིང་ང་རང་ཚོ་ད་དེའི་ཚང་བསང་དེ་ཚར། ཨ་ནི་དེ་སི་རེས་བྱས་ཁ་ལག་ཟས་དེ། ཆུ་རག་དང་མར་རྒྱགས་ཚད་ཁྱེར་ནས་ད་ལོག་འགྲོ་རན་སོ། དེ་ཁྱེད་ཉོ་གང་བོ་ཞུ། ཨོ་ལགས་སོ། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་སོང་ཞུ། ལགས་སོ་བཀའ་དྲིན་ཆེ། དེ་ཡང་ལོ་ཆེ་མ་མཇལ་ལོ། ལགས་སོ་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ཨོ་རྒྱ་བཟང་བྱིན་རླབས་ཆེ་སོང་། ཨོ་ལགས་སོ་ཡོད། ད་ཁྱེད་གང་ཟག་ཕེབས་རོགས་ཟེར། ཨོ་ལགས་སོ་ཡོད་ལགས་སོ། བཀའ་དྲིན་ཆེ། བའི་བའི་ནས་ད། ཨོ་བའི་བའི། བའི་བའི། ཨོ་ལགས་སོ། དེ་ཁྱེད་གཉིས་གང་བཞུགས། ལགས་སོ། ཨོ་ལགས་སོ། དེ་ནམ་ཇག་པ་བཀྲིས་བདེ་ལེགས། ཨོ་ལགས་སོ། དེ་མལ་གང་བཞུགས་ཟེར་རོགས་ཀྱེ། ཨོ་ལགས་སོ།